ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་པོ་ཡིན་ཤག་ད། ད་དེ་རིང་གི་བརྙན་ཐུང་འདི་གི་ནང་རྣམ་པ་ཚོས་ཀྱི་ད་ལྟ་མདུན་ཤོག་ལ་ཡི་རོ། ཐམ་ནེལ་དུ་མཐོང་བ་ད། ད་ཡང་ཁོས་ཀྱི་ག་རེ་ཉོས་ཡིན་པ་འདྲ་བོ་འདུག་ལབ་ཡ་ཅིག་ཡོད་རོ། འོ་འདི་རེད། ད་འདི་བརྙན་ཐུང་འདི་གི་ནང་ལོགས་ལ། ད་ད་ལྟ་བར་དུ་ང་རང་གི་ད་ཅིག་གི་མི་ཚེའི་ནང་ལོགས་ལ་ད་ལྟ་བར་དུ་ང་རང་གི་ལྷམ་གོག་གོང་ཆེ་ཤོས་འདི་ངས་ད་ལན་འདུག་སེ་ཉོས་ཡོད་རོ། ཨ་ནི་སྒམ་ཤོག་འདི་ཁ་སང་ངེད་ཀྱིས་ད་ང་མགོ་ཐུག་མ་སོང་། ཨ་ནི་ངས་ཁ་ད་ག་ཕྱེ་བཞག་ཡིན་པ། ངས་མཉམ་དུ་རྣམ་པ་ཚོ་ལ་ཨ་ནི་ཅིག་གི་བརྙན་ཐུང་འདི་བཟོ་དགོས་བསམ་སོང་། འདི་སོང་ཙང་ངེད་ཀྱིས་ཁ་སང་ཁོ་རང་ཚོ་གིས་ག་འདྲས་བསྐུར་ཡོང་ནང་བཞིན་གྱི་ད་ག་རང་འདུག་བྱས་ནས་མར་འདུག་ནང་ལོགས་བླུགས་བྱས་ནས་འདུག་རྣམ་པ་ཚོ་ཚང་མའི་མདུན་ལ་ཁ་ཕྱེ་ཡིན་རོ། ད་འདི་ཁ་མ་ཕྱེ་གོང་ལ་དང་པོ་འདི་ལྷམ་གོག་འདི་ག་པ་ནས་སླེབས་རེད་ལབ་ཡ་ཅིག་ཡོད་རོ། དྲི་བ་འདི། འདི་ལྷམ་གོག་འདི་རྣམ་པ་ཚོ་འདི་ཟུར་ལ་གཟིགས་པ་ཡིན་ན། བོ་ཡོ་ཀིག་ཁོ་རང་ཚོའི་གི་ཨིན་སི་ཊ་གྷ་རམ་རེད་ཤག་ད་འདི་ཨིན་སི་ཊ་གྷ་རམ་འདི་ཧེན་ཌལ་བྱེད་མཁན་འདི་ཨ་ནི་བོད་པའི་ཕྲུ་གུ་རང་རེད་ཤག་རོ། ཨ་ནི་ཁོ་རང་གི་ཨ་ནི་ལྷམ་གོག་གི་ཚོང་རྒྱག་གི་འདུག་རོ། ཨ་ནི་ཡང་ད་དེང་སང་དུས་ཚོད་ལ་ཆ་བཞག་པ་ན་ཡང་གཅིག་གི་ཅ་ལག་འདི་རྫུན་མ་ཡིན་པ་དང་དངོས་གནས་ཡིན་པ་དང་དེ་འདྲའི་རྙོག་དྲ་མང་པོ་ཞིག་འདུག་ཨ་ནི་ཁོ་རང་གི་འདི་ཨིན་སི་ཊ་གྷ་རམ་འདི་གི་ནང་ལོགས་ལ་ད་ཅིག་རྣམ་པ་ཚོ་འདིར་གཟིགས་པ་ན་ལྷམ་གོག་མང་པོ་ཅིག་ཡོད་རེད། ལྷམ་གོག་ཆ་ཚང་ཅིག་བརྒྱ་ཆ་100་ནས་100་ད་དངོས་གནས་རང་རེད་ཤག་རོ། ཨ་ནི་ད་དུང་ངས་ཁོ་རང་ཚོ་ལ་འདི་ལྷམ་གོག་འདི་མ་མངགས་སྔོན་ནས་ཁོ་རང་ཚོ་ལ་འབྲེལ་བ་བྱེད་དུས་སྐབས་སུ་ལྷམ་གོག་འདི་དངོས་གནས་རེད་ག་འདྲས་རེད་ལབ་དུས་སྐབས་སུ་ལ་ཁོ་རང་ཚོས་ཀྱི་ཨ་ནི་ང་ལ་པྲོ་མིས་ག་རེ་བྱས་ལབ་པ་ཡིན་ན། གལ་སྲིད་ལྷམ་གོག་འདི་རྫུན་མ་ཐོན་པ་ཡིན་ན་ཨ་ནི་ཁྱོད་རང་ངེད་ཀྱིས་དངུལ་སྤྲད་དགོས་བརྗོད་རོ། དཔེར་ན་ད་ངས་ལྷམ་གོག་འདི་ལ་རིན་པ་ཅིག་སྤྲད་ཡོད་རོ། འདི་ལས་ལྡབ་གཅིག་ཁོང་ཚོས་ཀྱི་ཐོལ་པ་སྤྲད་དགོས་ལ། ད་དཔེར་ན་ཆ་བཞག་ན་ངས་ལྷམ་གོག་འདི་ལ་ཁྲི་1་སྤྲད་ཡོད་ན་ཨ་ནི་ཁོང་ཚོས་ཀྱི་ཁྲི་2་ཚུར་སྤྲད་དགོས་ལ། ད་དེ་འདྲས་ཅིག་འདུག་ཨ་ནི་ཅིག་གི་རྫུན་མ་དེ་འདྲས་གང་ཡང་མ་རེད་ཤག་རོ། རྣམ་པ་ཚོ་འདིར་གཟིགས་པ་ན་ཁོ་རང་ཚོའི་ཨིན་སི་ཊ་གྷ་རམ་འདི་རེད། བོ་ཡོ་ཀིག་རོ། སོང་ཙང་ཨ་ནི་ཁོ་རང་ཚོས་ཀྱི་ད་ལྟ་ཨིན་སི་ཊ་གྷ་རམ་འདི་གི་ནང་ལོགས་ལ་ལྷམ་གོག་རབ་དང་རིམ་པ་མང་པོ་ཅིག་འདུག་ཨ་ནི་ཚང་མ་ཇེ་ནུན་ལབ་ཡོད་རོ། པྲོ་ཌག་དངོས་གནས་རང་ཕར་སི་ཊི་ཀོ་པི་ད་དེ་འདྲ་གང་ཡང་དགོས་ཀྱི་མ་རེད་ཤག་ཅ་ལག་དངོས་གནས་དངུལ་རྐྱང་རེད་ཤག་ལབ་ཡ་ཅིག་ཡོད། འོ་འདི་རེད་ཤག་རོ། སོང་ཙང་ད་ངེད་ཀྱིས་དུས་ཚོད་མང་པོ་མ་བཀག་པའི་ཐོག་ནས་ཡང་འདི་མ་རེད། ད་ཡང་འདི་བི་ཌི་ཡོ་འདི་སི་པོན་སར་ཤིབ་དེ་འདྲ་གང་ཡང་མ་རེད། ཁོང་ཚོ་གིས་ང་ལ་འདི་བསྐུར་བྱིན་དེ་འདྲ་མ་རེད། ང་རང་དངུལ་གྱིས་རང་ཉོས་བཞག་རྒྱུ་ཅིག་ཡིན་རོ། སོང་ཙང་ད་ངེད་ཀྱིས་འདི་གོང་འདི་ལབ་ཀྱི་མིན་རོ། རྣམ་པ་ཚོ་འདི་གོང་ག་ཚོད་ཡིན་པ་འདྲ་བོ་འདུག་རོ། ལྷམ་གོག་འདི་གི་གོང་ཨ་ནི་འོག་ཀོ་མེན་ཊི་ནང་ལ་བྲིས་རོགས་བྱེད་རོ། ངས་ཚང་མ་མདུན་ལ་འདུག་སེ་ཁ་ཕྱེ་གི་ཡིན། སྒམ་ཤོག་དེ་འདྲའི་འདྲ་བོ་ཞིག་འདུག་ཨོ་ཁེ། དེ་སོ་དང་པོ་ཐམ་ནེལ་ག་ཅིག་བི་ཌི་ཡོ་ཞིག་བཟོ་ར། རྣམ་པ་ཚོར་ཐམ་ནེལ་གི་པར་ག་ཅིག་དེ། དེ་ད་འདི་ཐམ་ནེལ་པར་ཆ་ཚར། ད་ངས་ཟུར་ལ་ཅན་སི་ཀྲིན་ཤོཊ་ཅན། ཨོ་ཁེ། ད་དང་པོ་འདི་ལ་ཁོང་ཚོ་གི་སྒམ་ཤོག་གི་ནང་ལོགས་ལ་སྒམ་ཤོག་ཞིག་འདུག་རོ། དེ་འདྲའི་འདྲ་བོ་ཞིག་འདུག་འདི་རྣམ་པ་ཚོའི་མིང་འདི་ཧ་གོ་རོ་ད། NIKE། ནའི་ཀི་ལབ་ཀྱི་འདུག་ཁ་ཤས་ཀྱིས་ནའིཀ་ལབ་ཀྱི་འདུག་ད་ངེད་ཀྱིས་མང་ཆེ་ནའི་ཀི་ནའི་ཀི་ལབ་ཀྱི་ཤག་ཡོད། ཨ་ནི་ཁ་ཤས་ཀྱིས་ཡང་ནའིཀ་ལབ་ཀྱི་འདུག་རོ། ད་འདི་ཡང་ཀོ་མེན་ཊི་ནང་བྲིས་འགྲིག་གོ་རེད། ད་ནའི་ཀི་ལབ་ཀྱི་རེད། ནའིཀ་ལབ་ཀྱི་རེད། ག་ལབ་ཀྱི་རེད་རོ། ཨོ་ཁེ། སྒམ་ཤོག་སྟོང་པ། ནི་སྒམ་ཤོག་གི་ནང་ལོགས་ལ་ནའི་ཀི་ག་ཅིག་སའིན་དེ་འདུག་ཨོ་ཁེ། ངའི་ལག་པ་ལ་འདུག་སེ་རག་ཚར་སོང་རོ། ད་འདི་ཁོ་རང་ཚོས་ཀྱི་ཕྱི་ལོགས་ལ་དེ་འདྲའི་འདྲ་བོ་ཞིག་བཏུམས་བཞག་འདི་ཡང་པེ་ཀེཇ་འདི་དཔེ་ཡག་པོ་འདུག་རོ། ཁོ་རང་ཚོ་གི། ཨོ་ཁེ། འདི་ཕར་བཞག་ཝོའུ། ཡ། དེ་འདྲ་ཞིག་འདུག་དེ། འདུག་ཝུ། ཨོ་ཁེ། ད་འདུག་ཁུལ་ཇ་སིམ་སིམ་དེ། ཚ་བ་ཡོད་གི་དངོས་གནས་ཧོར་ཐོན་ཇ། འདི་ཚ་སོ། ཏན་ཏན་ཏན། ལྷམ་གོག་ཡང་ཏིས་ཤིག་ང་ཡང་ཚོན་ཁྲ་ཡང་རེད་དགའ་བོ་ཡོད་ཏིས། ལྷམ་གོག་འདི་དབྱར་ཁ་སོང་ཡང་ལྷམ་གོག་འདྲ་བོ་རེད་ད། ཝོའུ། དེ། ནའི་ཀི། དེ་ཚོན་ཁྲ་སྙིང་རྗེ་མོ་འདུག་རྣམ་པ་ཚོ། དེ་སི་ད་འདུག་ཨོ་ཁེ། དེ་འདྲ་འདྲ་བོ་ཞིག་རེད། ཨ་ནི་འདི་གི་ད་ལྟ་རྒྱུ་ཆ་ཞིག་འདུག་མཁྲེགས་པོ། ཇུ་ཏ་གསར་པ་དྲི་མ་ཞིམ་པོ་རེད་ད། ད་ཡང་ཟླ་བ་གཅིག་གཉིས་འགྲོ་རོགས་ཡང་དྲི་མ་ཁོ་ར་ཁ་ཡ་ཆོག་ཨོ་ཁེ། འདི་རེད་ཤག་ཨ་ནི་ནང་ལོགས་ལ་གི་ནའི་ཀི་ཛུམ་ཨེར། ནའི་ཀི་ཛུམ་ཨེར། ནའི་ཀི་SB ལབ་ཀྱི་འདུག་ར། ཛུམ་ཨེར་རེད་ཤག་ར། འདི་ཏིས་ཅིག་འདི་རེད་ཤག་ང་ཚོ་མིག་གི་ནང་ལོགས་ལ་མིག་གི་ལྟ་དུས་སྐབས་སུ་ལ་ཏིས་ཅིག་ཨི་ལུ་ཤན་ཡོད་རྒྱུ་ཅོ་ཨ། འོ་འདི་འདྲའི་འགྲོ་ཞིག་རེད་ཤག་དེ་འདྲའི་འགྲོ་ཞིག་འདུག་ལྷམ་གོག་ཡ་གཅིག་འདི་བྱས། ཨོ་ཁེ། ཨ་ནི་སྒམ་ཤོག་འདི་གི་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གི་ཨིན་སི་ཊ་གྷ་རམ་འདི་རེད། རྣམ་པ་ཚོ་འདི་གཟིགས་པ་ཡིན་ན། BYOKICKS Kicks ལབ་ཤག་དོ། འདི་རེད། འདི་ག་ལ་ཁོ་རང་ཚོའི་རྒྱབ་ལ་ཡང་ཡི་གེ་ཞིག་བྲིས་ཤག་རོ། ཨ་ནི་ཡི་གེ་འདི་ག་རེ་བྲིས་ལབ་ན། Hey Gelson ལགས། Thank you for supporting and trusting us. I hope you like this SB Dunk High TV Signal. I hope you like these stickers too. Peel me ལ་ཨ་ལས་ཡིན་རྒྱུ་འདི་སྦྱར་ལབ་ཡོད་ས་རོ། ཨོ་ཁེ། འདི་རེད་ཤག་རོ། ཁོ་རང་ཚོ་གི་ཨིན་སི་ཊ་གྷ་རམ་འདི་ངས་དེ་ལ་བཞག་གོ། འདི་རེད་རོ། སོང་ཙང་ད་ལྷམ་གོག་འདི། ཨོ་ཁེ། འདི་གི་ནང་ལོགས་ལ་དེ། རྒྱུ་སྒྲོག་གཉིས་འདུག་དེ། རྒྱུ་སྒྲོག་གཅིག་འདི་འདུག་དེ། རྒྱུ་སྒྲོག་དམར་པོ་འདྲ་ཞིག་ཤག་སོང་ཙང་ད་ངས་འདི་བསྐྱར་དུ་ངས་རྣམ་པ་ཚོ་ལ་འགྲམ་ནས་བརྙན་ཐུང་ཚ་བོ་ཅིག་བརྒྱབ་ནས་ཡང་སྟོན་དགོས་རོ། ཨོ་ཁེ། རྣམ་པ་ཚོ་ལྷམ་གོག་འདི་ངེད་ཀྱིས་ཏིས་ཅིག་འགྲམ་ནས་སྟོན་པ། ཨ་ནི་ག་འདྲ་འདུག་ལྷམ་གོག་འདི་སྣང་བ་འགྲོ་ཡོད་པ་ཡིན་ན་ཨ་ནི་འོག་ལ་ལའིཀ་དགའ་རྟགས་འདི་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་རོགས། ད་ངས་ལྷམ་གོག་འདི་སྐོར་ལ་ཁྱུག་ཏིས་ཅིག་ལབ་པ་ཡིན་ན་མང་པོ་ཞེ་དྲག་ང་རང་ཡིན་ནའི་ལྷམ་གོག་ལ་ཞེ་དྲག་མགོ་ཚོས་མེད་རོ། ཡིན་ནའི་ལས་ད་ལྟ་ངའི་ལག་པ་ལ་རག་མགྱོགས་ཀྱི་ཅིག་ལྷམ་གོག་གི་ཅིག་རྒྱུ་ཆ་བྱོས་རོ། འདི་ད་ལྟ་འདི་པར་བྱོས་རོ། འདི་ད་ལྟ་རྣམ་པ་ཚོ་དེ་ལ་ཅིག་འདུག་ཨ། འདི་ད་ལྟ་ང་ཚོ་གི་ཨེང་ཀལ་བར་དུ་འདུག་རྐང་པ་གི་ཏིས་སི་སྒང་བར་དུ་ཚིགས་ཐོག་སྒང་བར་དུ་འདུག་རོ། འདི་ཡང་རྒྱུ་ཆ་འདི་མཐུག་པོ་རེད་ཤག་སྒང་འདི། སྒང་འདི་མཐུག་པོ་བྱས། ཨ་ནི་འོག་གི་ད་ལྟ་ཅིག་ཡོད་རོ། འདི་སོལ་འདི་ཡང་ག་ལ་གང་འཚམ་ཅིག་མཁྲེགས་པོ་འདུག་རོ། སོང་ཙང་ད་ངེད་ཀྱིས་འདི་གྱོན་ནས་མ་གཏོགས་ཧ་གོ་ས་མ་རེད། བདེ་བོ་ཡོད་མེད་ཅིག་ཡོད་རོ། འདུག་ལྟ་བ་ན་ལྷམ་གོག་ལྗིད་ཁོག་ལྗིད་ཁོག་ཆེ་མི་འདུག་ད། དཔེ་ཡང་པོ་རེད་ཤག་ལྷམ་གོག་ཕལ་ཆེར་ལྗིད་ཁོག་ག་ཚོད་ཡོད་ན་དཀོན་མཆོག་གསུམ། དཔེ་ཡང་པོ་འདུག་གྷ་རམ་ཁ་ཤས་ཅིག་ཡོད་ས་རེད་བ། སོང་ཙང་ད་ངེད་ཀྱིས་ཇུ་ཏ་འདི་འདུག་བྱས་ནས་ག་ལེ་ག་ལེ་འདུག་གྱོན་ཡིན་རེད་བ། དང་པོ་འདི་འདི་གི་ནང་ལོགས་ལ་ཨོ་ཁེ་འདི་བླུགས་དང་། ཤོག་གུ་འདྲ་མང་པོ་ཞིག་འདུག་རེད་བ། དགོང་ད་ལྟ་ང་དངོས་གནས་ག་ལ་གང་འཚམ་ཅིག་ཐོན་གྱི་འདུག་རོ། གནམ་གཤིས་འདི་ཚད་པ་ཚ་དྲགས་ནས་རོ། སོང་ཙང་ད་ངེད་ཀྱིས་འདི་ད་ལྟ་རྒྱུ་སྒྲོག་ཡ་བརྗེས་འདུག་རོ། རྒྱུ་སྒྲོག་ད་ལྟ་ཁོང་ཚོ་གི་ཐོད་པ་ཞིག་སྤྲད་འདུག་རྒྱུ་སྒྲོག་ད་འདི་སྤྲད་འདུག་སྟེ། རྒྱུ་སྒྲོག་དམར་པོ་འདི་འདུག་རོ། སོང་ཙང་འདི་ད་ལྟ་ང་ཚོ་གི་ཤོར་ཊི་ཡོད་རོ། ཤོར་ཊི་པེན་ཊི་སྒང་ལ་གོན་ནས་ལེན་པོ་ཡོད་ས་རེད། ད་ག་ནང་བཞིན་གྱི་ཇིན་སི་དང་གོས་ཐུང་ཏིས་ཅིག་ག་ལ་བོར་སི་པོར་ཊི་ཊའིབ་འདྲ་བོ་ལུག་ལུག་འདྲ་བོ་འདི་སྒང་ལ་གོན་ནས་སྙིང་རྗེ་མོ་ཡོད་ས་རེད། སོང་ཙང་ལྷམ་གོག་འདི་རེད། ད་ངེད་ཀྱི་ད་ལྟ་བར་དུ་ངས་སྤྱིར་བཏང་ད་ལྟ་ང་ལ་ད་ལྟ་ལྷམ་གོག་མང་ཆེ་བ་ཅིག་གིས་ད་ལྟ་ང་ད་ལྟ་བར་དུ་འདི་གམ་གོང་ཆེན་པོ་སྤྲད་ནས་ཉོ་མྱོང་མེད་རོ། མང་ཆེ་བ་ཅིག་ད་ལྟ་ངའི་སྐྱེ་དམན་ཡོད་རོ། སྐྱེ་དམན་མོ་རང་གི་ད་ལྟ་ཨ་ཅེ་ཨ་ཚེ་རོ་ཁོང་ཚོས་ལོ་རྟག་པར་ད་ཕྱི་རྒྱལ་ནས་འདུག་ཕྱིན་ལྷམ་གོག་བསྐུར་བསྡད་ཡོད་རོ། སོང་ཙང་ད་ལན་ངེད་ཀྱིས་འདུག་ང་རང་ང་རང་ལ་ད་ཅིག་དཀའ་ལས་ཆུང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 ་བརྒྱབ་བསྡད་ཡོད་རོ། སོང་ཙང་ང་རང་ང་རང་ལ་འདུག་རྔན་པ་བྱིན་ད་ལ། ཨོ་ཁེ། ལགས་སོ། ཨ་ནི་ང་འདི་ཏིས་ད་ད་རིང་ད་གོན་མེད་ད། ཕལ་ཆེར་ད་དུས་ཆེན་ཁག་ཆེ་ཆེ་དུ་གོན་རོ། སོང་ཙང་དེ་འདྲའི་འདྲ་བོ་ཞིག་རེད་ཤག་ལྷམ་གོག་འདི་དཔེ་སྙིང་རྗེ་མོ་འདུག་ང་ནི་དགའ་སོང་། ཁ་སང་ངས་དང་པོ་ངེད་ཀྱི་མོ་ལ་ངའི་ཝའིཕ་ལ་སྟོན་དུས་སྐབས་སུ་ལ་ག་རེ་ལ་ཁྱོད་ད་ཚོན་ཁྲ་ཚོན་ཁྲ་དེ་འདྲའི་འདྲ་བོ་དགའ་ཞིག་འདུག་ལ། ཚོན་ཁྲ་ཏིས་ཁྲ་ཁྲ་པ་ཁྲ་འདྲ་བོ་ཡོད་ར། འདི་ཡང་སྙིང་རྗེ་མོ་འདུག་ཡང་། ཨོ་ཁེ། ལགས་སོ། ཨ་ནི་བརྙན་ཐུང་འདི་འདི་གམ་ཞིག་རིང་པོ་མེད་རོ། སོང་ཙང་རྣམ་པ་ཚོ་ཡང་གཅིག་གི་ལྷམ་གོག་དེ་འདྲའི་རིགས་ལ་དགའ་བོ་ཡོད་རྒྱུ་དང་ཡང་མངགས་ཡག་གི་འདོད་པ་ཡོད་པ་ཡིན་ན་ཁོ་རང་ཚོ་གི་ཨིན་སི་ཊ་གྷ་རམ་དེ་བཞག་བཞག་ཡོད། བ་ཡོ། BYO། བིའོ་ཁིག་ལབ་ཡ་དེ་རེད་ཤག་སོང་། ད་ང་འདི་ཞེ་དྲག་ཀློག་ཤེས་མི་འདུག་བིའོ་ཁིག་ལབ་ཡ་དེ་རེད་ཤག་ཨ་ནི་ཁོ་རང་ཚོ་འདི་གི་ནང་ལོགས་ལ་ད་ལྷམ་གོག་རབ་དང་རིམ་པ་མང་པོ་ཞེ་པོ་འདུག་རོ། ལྷམ་གོག་ནང་ལོགས་ལ་གོང་ཆེ་ཆུང་དང་མང་པོ་ཅིག་ཡོད་ས་རེད། ཨ་ནི་ཁོ་རང་གི་གཙོ་བོ་འདི་ཁོ་རང་གི་ཅ་ལག་འདི་ཨོ་རི་ཇི་ནལ་རེད་ཤག་ཨོ་རི་ཇི་ནལ་ཇེ་ནུ་ཝིན་རང་རེད་ཤག་རོ། ཅ་ལག་རྫུན་མ་དེ་འདྲ་གང་ཡང་མ་རེད་ཤག་ང་རང་གིས་མངགས་ཡིན་རོ། ཨ་ནི་ཁོ་རང་གཅིག་ག་ལ་རྒྱ་གར་དེ་འདྲ་མ་རེད། བོད་པ་རང་རེད། སོང་ཙང་ཡིད་ཆེས་100%་ནས་100་ཡོད། རྣམ་པ་ཚོ་ལྷམ་གོག་ཡང་དགའ་བོ་ཡོད་ངེས། ཡང་དེ་འདྲའི་འཆར་གཞི་ཡོད་པ་ཡིན་ན་དེ་ནས་མངགས་ནས་འགྲིག་གི་འདུག་ད་རོ། ལགས་སོ། ཨ་ནི་ངེད་ཀྱི་བརྙན་ཐུང་འདི་ཏོག་ཙམ་རིང་པོ་འདྲ་བོ་ཅིག་ཆགས་པ་ཡིན་ན་ད་ག་རང་མཚམས་བཞག་ཡིན་རོ། རྣམ་པ་ཚོ་ཚང་མ་ལྕགས་པོ་བྱེད་རོགས་བྱེད། ཨ་ནི་མུ་མཐུད་ནས་གཅིག་གི་ཁ་རས་མཆོད་ཡ་དང་ཨ་ནི་གཅིག་གི་ནང་ལ་སླེབས་དུས་སྐབས་སུ་ལ་ལག་པ་བཀྲུ་ཡ་དང་དེ་ཚོ་གོམས་གཤིས་ངེས་པར་དུ་སྦྱར་རོགས་བྱེད་ལབ་ཡིན་རོ། ལགས་སོ། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ཨ་ནི་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ཚང་མ་ལ་བསྐྱར་དུ་ཨ་ནི་ཚོགས་པ་ནང་ལ་གསར་པ་ཡིན་པ་ཡིན་ན་འདི་གམ་བར་དུ་ལྟ་ཚར་བའི་རྗེས་ལ་སབ་སི་ཀ་རེབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། སབ་སི་ཀ་རེབ་བྱེད་ཚར་བ་ཡོད་ན་ལའིཀ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན། ཨ་ནི་ thank you བིའོ་ཁིག་བིའོ་ཁིག་དེ། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། Discord བོད་རྒྱལ་ལོ།